མི་ལྷམ་དུ་གོན་དང་ནོར་རྫ་སོང་ནོ་དེ་ད་མོ་བ་གི་ངོ་མ་ཅན་གི་མོ་ཤི་སོང་ན་བརྗེད་ཀྱི་མེད་ནི་དེ་མོ་སྐྱིད་སྣང་ཟིག་ཡོད་གི་ཟིག་ད་རང་རྡོ་ནང་རྒྱ་ན་བརྒྱུགས་བཏང་ན་ཚེར་མ་ནང་གྱི་ན་བརྒྱུགས་བཏང་ན། ད་རང་ལྷམ་མི་གཉེར་བཟོ་ཡོད་ན་ཡོད། ད་དེ་ཚོ་ཆི་ཟིག་གི་ཧ་གི་ཅིག་སྐྱོན་ཟིག་ཡོད་ནི་མ་རེད། དེ་གི་ད་ལྟ་མོ་ལྷམ་ཟིག་བྱིན་ནི་དེ་གི་ད་རྗེས་རིག་རྗེས་ནི་ད་ཞི་ལི་དེ་འགྲོ་གི་ད། ད་མོ་དེ་བ་འགྱོ་གི་ད་ལ་དེ་བ་འགྱོ་གི་ད་ལ་དེ་གི་ད་ཞི་ལི་ད་ར་ཁོང་ཉ་རྒྱབ་གི་ལུག་ར་ནོར་གཉིས་ཀ་ད་ལུང་བོ་ཁ་ད་ནི་ད་ཁོང་ཉ་ད་ནི་ཅང་ཁ་བརྡ་ཡི་རྩིས་འདི་ཁོམ་ཟིག་ཡོད་ནི་མ་རེད། ད་ལྟར་ད་ནི་བཀག་གི་ད་ལི་དེ་གི་ན་ད། ད་ཞི་ལི་དེ་ཁིར་གི་ཨ་ན་བ་ཡི་དེ་ཟིག་གོ་ག་ཡར་ཐོག་ཟིག་ག་ད་མོ་ཡང་ཅིག་ཆི་ཟེར་དགོ་ནི་ར་མོ་སེམས་ན་བག་ཆགས་ཟིག་ལོ་ཡར་ཐོན་ནི་འདང་རྒྱབ་ན་ཨ་བོ་རེབ་དེ་འདོར་སྐྱིད་ཟིག་ཡོང་ནོ་གང་ཡིན་ཟེར་ན་ད། དབྱར་ཐོག་ཟིག་ག་དེ་ད་ལར་ད་དབྱར་ཁ་དེ་འབབ་བཞུད་ང་ནི་ད་བ་གི་ཧུག་འབབ་པའི་དབྱར་རྫ་འོག་ན་བ་བི་ད་རྫ་དུ་ཙི་གེ་འཁྱག་གི་ད་བ་གི་ཅི་ངི་ད་མི་ཀྱང་རྒྱུ་ཟིག་ར་ད་ཡོང་ནི་མ་རེད། དེ་གི་ད་ལི་དེ་གི་ན་ད་གནམ་མི་ང་བབ་དང་ད་ཁར་སང་གི་ཨ་ཡེ་དེ་ཕྱི་ང་ཟིག་གོན་དང་ཧར་གི་ཁ་དེ་ཡོང་ད་ལི་དེ་གི་ན་ད་གནམ་ཤམ་ཙ་རང་ཙག་གི་དེ་གི་བབ་དང་ནི་ཚོ་ལ་ད་ཧ་གི་ནི་བི་ཞི་ལི་ཁྱོ་ཤོག་ཨ་རོ་ཁྱོ་ཤོག་ཟིག་དེ་གི་ན་ད་ལུག་མ་ར་ཧབ་དང་ད་ཨ་ཡེ་ཡོད་སོ་ཅིག་དང་ན་ད་ཨ་ཡེ་དེ་ཕྱི་ང་གི་ཁ་བ་འཛུལ་དང་ན། ཚོ་ཚོ་ལ་མོ་ནོར་ད་ལོ་ན་ཁྱོ་ར་ཤོག་ཟིག་དེ་གི་ན་སོང་ད་ཁོང་གཉིས་ཀ་ཧར་སི་རི་ད་ཕྱི་ང་དུ་གོ་ནོ་ནོ་ཕྱི་ང་གི་མཐའ་ཡོག་ག་ཁོང་གཉིས་ཀ་བཟུང་དང་ད་ན་ད་དྲོན་པོ་དྲོན་པོ་རང་དེ་གི་རང་མོ་ཚོ་དེ་གི་ད་ན་རང་གཉིད་ལས་འགྱོ་ད་ཨ་མ་ལོ་ལོན་དེ་ཨ་རོ་ད་ཁྱོ་གཉིད་མི་ཉན་ད་ཁྱོ་སོང་ཟིག་དེ་གི་ན་ད་དེ་གི་ན་ད་གནམ་བབ་དང་ན་ཞི་ལི་དེ་རང་མོ་རོགས་ན་ན་ད་ཨ་མ་མཐའ་ཡོག་ག་ཁོ་བུ་ལ་འགྱོ་ཨ་མའི་འབོད་གོ་གི་དེ་དེ་གི་ཁོང་གི་ཨ་ཡེ་གི་འབོད་གོ་གི་དེ་ད་དེ་གི་རྒྱུག་གི་བུ་འགྱོ། བུ་ཚོང་ད་མོ་ནོར་འདུག་གི་མེད་དྲི་ད་ཚོ་མོ་འགྱོ་ཉན་ནི་མ་རེད། སྒང་དུ་ནི་འདུག་གོ་ནི། དེ་གི་ད་མོ་ད་སྒང་དུ་ན་ད་རྡོ་གླིང་ཟིག་ཡོང་ནི་ཟིག་རྡོ་གླིང་གླིང་འདི་མོ་ཟིག་ཝར་ཝར་ཟིག་ག་ད་མོ་ཡ་ར་རྡོ་གླིང་ཟིག་ཝར་ཝར་ཟིག་ག་ད་མོ་ཟིག་ཁ་ཡོག་ནི་འདི་གི་ལང་ད་ཐང་ན་ལ་ཁ་གནམ་མི་འབབ་ནི་ཁ་ཉིན་ཁ་ཚང་ཁོ་རི་རྡོ་ནི་རྡོ་ཟིག་ག་ད་མོ་ཟིག་ད་མོ་ར་ནོར་ཁ་བླང་ཁ་བླང་དེ་གི་དང་ད་ཆར་ཤམ་ཚ་བ་དང་ད་བརྒྱུག་གི་རྡོ་དེ་ཁ་ཡོག་ག་འཛུལ་དང་ནི། རྡོ་ཧོར་ཧོར་གོ་དེ་ཁ་ཡོག་ག་འཛུལ་ཡི་དལ་དེ་ན་ཞི་ལི་ཀ་གི་ད་ཁོ་ཁོང་གི་ཨ་མ་ཐོན་ཐ་ཨ་མ་གི་ཤོག་ཟེར་གི་ཁོ་འགྱོ་ཟེར་ཡ་ཟེར་དེ་ཡི་རྒྱུག་གི་ཧ་གི་ན་ཨ་མ་གི་ཤོང་ང་གོ་ནི་སྟུག་གོ་དོ་ན་དེ་ཁ་ཡོག་ག་སོང་དེ་ཁ་ཡོག་དེ་སོང་མོ་རྡོ་གླིང་གི་ཁ་ཡོག་ག་སོང་དེ་ད་མི་མོ་སེམས་ཟིག་ག་དེ་རི་ད་མོ་ལོ་12་13། མོ་ལོ་13་བཟོ་14་བཟོ་བར་དུ་མོ་ད་ཟིག་ཡིན་རྒྱུ་རེད། ད་མོ་ཕ་མ་མེད་ནོ་གི་སྡུག་བསྔལ་དུ་སོང་ན་སེམས་མ་སྐྱེ་དགོས་ནི་སྐབས་ཟིག་རེད། དེ་གི་ན་ད་མི་འདང་རྒྱབ་ན་དེ་རེད། ད་མོ་ལོ་13་དང་14་གི་བར་དུ་ན་ཡོད་ཀྱི་རེད། ད་མོ་འདི་གི་དལ་དེ་གི་ད་མོ་རྡོ་ད་མུར་གི་དེ་གི་མོ་ད་རྡོ་འདི་ད་དྲིན་ཆེན་འདུག་གོ་རེད། ངོ་མ་ཅང་གི་འདི་ད་ང་ཨ་མ་འདུག་གོ་ད་རྡོ་འདི་ད་རེད། ད་མི་སེམས་ཟིག་ག་ད་མོ་འདི་འདོད་དེ་ག་ཨ་མ་མཐའ་ཡོག་ག་བ་སོང་ན་མོ་རྡོ་འདི་མཐའ་ཡོག་ག་ཡོང་འདི་གི་ད་ན་ད་རྡོ་འདི་ཁ་གོ་ད་ན་ད། གནམ་ཐང་སོང་ན་ཉི་མ་ནང་ང་རྒྱག་ནི་རེད། དམ་ཆོ་ད་རང་ད་ཆར་བབས་བཏང་ན་རྡོ་དེ་ཁ་བ་ནི་ལངས་ད་བཏང་ན་ལ་ཁ་ཆར་འབབ་ནི་མ་རེད། ཨ་ན་མ་ན་རྡོ་དེ་ཅིག་ཉ་ཟིག་གི་ཤིང་ཏིག་ཏིག་གོ་ལངས་དོན་རེད། དེ་མོ་ཧོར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 ་ད་དེ་མོ་ཟིག་ནི་རེད། ད་དེ་ཁ་བ་ནི་དེ་གི་ད་ལི་དེ་གི་ནི་རེད། ད་རྡོ་དེ་མི་བརྗེད་ཀྱི་མེད་གི་ཟིག་རྡོ་དེ་ད་མི་ད་ང་ཨ་མ་དེ་གོ་ད་རྡོ་འདི་ཡིན་གྱི་ར། ད་ཨ་མ་ཟིག་དེ་མོ་མེད་གི་མོ་དེ་མོ་ཟིག་འདོད་ལི་ད་དེ་མོ་ཟིག་ད་མི་དེའི་སྐབས་སུ་ད་ཤི་གི། དེ་གི་དལ་དེ་གི་ད་ཉིན་ཚིག་ཟིག་ག་ད་མོ་ལོ་མང་ང་ཟིག་གི་རིང་ཕ་མ་མེད་ནོ་སྡུག་བསྔལ་དུ་ཆི་མོ་ཟིག་སེམས་ན་ལྗིད་མོ་ཟིག་མེད་ཁི་ནི་ར་ཤི་གི་མོ་ཡི་ཡ་མཚན་གི་ཨ་མ་དྲན་ནི་སྙིགས་ཆུ་བཞུར་བཏང་ནི་རེབ་ཐང་ཟིག་ག་ཁུར་མ་ཟིག་བ་ཟིག་མོ་ཡ་ཨ་མ་དྲན་ནི་ད་མི་ཨ་མ་ཟིག་ཅིག་ཡོང་ནི་བ་གི་ཤི་ནི་མ་རེད་དྲ། ད་རེབ་ཅིག་ག་ད་མོ་དུ་མོ་ཟིག་བ་ཟིག་དེའི་དོན་དག་དུ་ད་མོ་ནམ་ཡིན་ལོ་ལོན་ན་ར་རང་ཁར་སང་གི་དོན་དག་འདྲ་འདྲ་ཟིག་ཡིད་ལ་རང་སྙིགས་ཙམ་བཏང་ན་ཡིད་ལ་ཡོང་གི་ཟིག་དེ་རིང་མོ་སེམས་དུ་ཅིག་སྐྱོ་བཏང་ནོ་དུ་ད། ད་ད་ཆི་ཡིན་འདི་ན་ད་གནམ་ནང་ཟིག་ག་ད་མོ། ད་གནམ་བ་ཡི་ཙག་ཁུའི་ད་གོ་གི་ད་མོ་ནོར་མ་ར་སྐོར་བཏང་དེ་ག་ར་ད་ནོར་ངོ་ན་ཙི་གེ་ཟིག་བདལ་ལོ་དྲི་ད་མོ་རྡོ་ད་གི། ཨོ་དུ་མ་རེད་ད་རུང་དེ་ཚ་ནི་མ་རེད། ཉིན་དཀར་ཟིག་ག་ད་མོ་ནོར་འཛིན་རེད་ད་ཞི་ལི་དེ་ད་མོ་ཀ་ར་ཟིག་ཁྱེར་ཡོང་བ། ད་ཀ་ར་བུ་རམ་རེད་ཟིག་ད་ཁོང་གི་ཅིག་ཚོང་བ་སོང་བ་ཟིག་ན་ཁོང་གི་ད་ད་གི་དེ་གླ་ཡེ་ས་དེ་བ་ཚོང་ཟིག་ག་སོང་བ་ཟིག་ན་དུ་མོ་ཟིག་ཀ་ར་རེད་ཟིག་ད་ད་མོ་ཀ་ར་ད་ད་ཁ་ཟིག་ག་ཙི་ཙ་ཟིག་ག་ད་ཆེ་པོ་ཟིག་ཡོང་ནི་མ་རེད་པས། ད་དེ་རིགས་དེའི་སྐབས་སུ་ཀ་ར་ཟ་རྒྱུ་ཡོང་ནི་མ་རེད། ད་ད་ཀ་ར་བུ་རམ་རེད་ཟིག་ད་མོ་ད་ཁ་ད་ལོག་རེད་ཙི་ཙ་ཟིག་ཤིང་ཟིག་ཀ་ར་ད་ཁྱེར་འོང་ད་མི་ཙི་ཙ་རེད་ཟིག་ཙི་ཙ་རེད་ཟིག་ད་ཆེ་པོ་ཆེ་པོ་ཟིག་ཟ་ཟ་རོགས་ཆོད་ནི་མ་རེད། དེ་ན་ད་ཅིག་ཞིམ་ནོ་ཞིམ་ནོ་ཞིམ་ནོ་རྐུན་ལྟ་ཡི་ད་ཀ་ར་ཟིག་ཟ་མ་མྱོང་ཟིག་པས། ད་ཀ་ར་དོག་ད་ངོ་མི་ཨོ་ཧོ་ཧོ་ད་རང་ཅིག་ཡ་མཚན་ཟིག་རེད། དུ་བོ་ཅིག་སི་དུ་བོ་ཅིག་སི་དེ་གི་ད་ལི་ད། ད་ནི་ད་ཆར་ནང་ད་ཉིན་དཀར་དེ་གནམ་བ་བའི་གནམ་བ་བའི་དེ་གི་ད་རང་ཆར་ཡི་ད་གོ་གི་ད་མོ་ད་གི་རྡོ་ཁ་ཧོབ་ཁ་ཡོག་དེ་ཡོང་ཡི་ད་ལི་ད་མར་གི་ཨ་མ་འདི་ད་མོ་ཨ་མ་ཁ་མ་ད་རེ་མདོ་སྐྱིད་ཀུ་ད་གི་རྡོ་དེ་ཁ་ཡོག་ཡོང་ད་ཀ་ར་བོ་ཙི་ཙ་རེ་སི་དང་དེ་གི་ད་ལི་ད་ལི་དེ་གི་ར་ད་ནི་ད། ད་བར་ཚིག་ད་མོ་གཉིད་ལས་ ཡོད་སོང་ཟིག་ད་རྡོ་དེ་ཁ་བོ་ནི་ནམ་རྒྱུན་མོ་གཉིད་འགྱོ་ར་རེད་དེ་ཡང་། ད་དེ་ཁ་བོ་ནི་དེ་ཚ་ཟིག་བྲིས་བཏང་ཟིག་གོ་ནི་གནམ་གོ་ཅིག་ཐོག་ཅིག་མ་བ་དེ་གི་གཉིད་སོང་ཟིག་ད་མོ་གཉིད་ཁུག་ནི་ད་མོའི་གཉིད་ལམ་ཟིག་གཉིད་ནོ་ད་ཆི་ཡིན་ཟེར་ན་ད། ད་ང་ད་ཁྱོད་ཨ་མ་ཡིན་ནི་རེད། ཁྱོད་ཨ་མ་ཡིན། ད་ཨ་མ་རུམ་ཨེ་དྲོ་གི། ད་ཨ་མ་གི་བྱུང་བ་འདི་དྲོ་ག་ཟེར། ཨ་མ་ད་ཁྱོད་ཨ་མ་རུམ་ན་ཉལ་ཡི་དོ་ནི་རེད། ད་ཨ་མ་ལོ་ལོ་ཡིན་ཟེར། སེམས་ཅན་གི་ཨ་མ་གི་ཞ་ཡི་གཅེས་ཡི་གོ་ནོ་དེ་ལྟ་ཡི་གཅེས་ཡི། ཨ་མ་ལོ་ལོ་ཨེ་ཀྱང་གི། ཨ་མ་ལོ་ལོ་ཀྱང་དང་ང་། ཨ་མ་རུམ་ཨེ་དྲོ་གི་ཟེར། ད་ཅིག་དེ་མོ་ཟིག་གཉིད་ལམ་ཟིག་གཉིད་དེ་ད་དྲོན་པོ་དྲོན་པོ་ཟིག་ད་ཅིག་དྲོ་དང་ད་ཨ་མ་གི་རུམ་ན་ཡོད་ཀི་ར། ད་མོ་ཨ་མ་དག་པོ་རུམ་ན་ཡོད་ཀི་ར། ད་དྲོ་ནི་ཀི་ར། ད་རང་དྲོ་ཡི་སྐྱིད་ལི་ད་ཨ་མ་ད་ཁྱོད་རུམ་དྲོ་གི་ཟེར། ད་ཨ་མ་ཁྱོད་ག་རུ་ཁ་ནས་སྐད་ཟིག་བྱིན་འདྲ་ག་རུ་ཨེ་ཞིམ་གི་ཟེར་དེ་གི་བལྟས་གོ། ད་དེ་མོ་གཉིད་ལམ་ཟིག་མི་དགེ་གཉིད་དང་། དེ་མོ་གཉིད་ལམ་ཟིག་གཉིད་ད་མི་དགེ་ས་ལས་ཡང་དང་ཟེར། རང་ང་མོ། གཉིད་ཁུག་ནི་ད། ད་རུང་ས་ལོ་མ་བ་གཉིད་དུས་ད་མོ་གཉིད་ཁུག་ད་མི་ང་ཨ་མ་ཟིག་ཡོད་དང་ཟིག་ད་ཧྲ་དེ་མོ་ཟིག་འདུག་ད་ཨ་མ་དེ་ད་མི་ཞིག་བུད་དང་། ཨ་མ་དེ་ད་མི་ཆ་གཅིག་བུད་ཐུབ་ཁོ་ར། ད་མོ་ས་ལས་ཧང་དང་ཟིག་ཡ། མོ་ས་ལས་ཧང་དང་ན་ད་ས་ཁྲི་ད་རྡོ་རྒན་ཁ་གོ་ནོ་གི་དེ་ཨ་མ་དེ་མེད་གི། ད་མོ་སྐྱིད་ལོ་དེ་ཐོན་འགྲོ་གི། ད་མི་ཨ་མ་དེ་ད་ལས་བུད་ནོ་ད་རྡོ་དེ་ཁ་བོ་ནི་གཉིད་ལས་ད་ཨ་མ་རུམ་ན་ཡོད། ཨ་མ་ལོ་ལོ་ཨེ་ཀྱང་ཐ། ཨ་མ་རུམ་ཨེ་དྲོ་གི་ཟེར། ད་རང་ཨ་མ་རུམ་ད་དྲོན་པོ་དྲོན་པོ་ཡིན། དེ་མོ་གཉིད་ལམ་ཟིག་གཉིད་ད་མོ་གཉིད་ཁུག་ནི་ད་རང་ཨ་མ་ཨ་མ་ཟེར་དེ་གི་ད་ཨ་མ་ཆ་གཅིག་བུད་དང་ད་མོ་ས་ལས་ཡང་དང་ད་ཟེར། མོ་ས་ལས་ཡང་དང་ན་ད་ཨ་མ་དེ་གང་ན་ཡོད་ཀྱི། ད་གི་རྡོ་ཁ་ཁོང་གི་དེ་ཁེ་ནི་དེ་གི་ད་དེ་ཁ་ཁོང་ན་ཡང་གཉིད་ལས་དོན་ནི་རེད། གཉིད་ལས་དོན་ད་མོ་དྲོན་པོ་དྲོན་པོ་ཟིག་ནོ་རྒྱུ་མཚན་ཆི་རེད་ཟེར་ན་ད་མོ་གཉིད་སོང་ཟིག་དུ་བར་དེ་ད་གནམ་ཅིག་ཧ་ར་ཅིག་ཐང་ངི་ད་ཧྲིན་ད་ཧར་སི་ར་ཅིག་སོང་ངི་ད་གནམ་སྔོ་ཐིག་འདྲ་འགྲོ་ཤི་དེ་ལ་ནང་ནི་ད་མོ་ལ་ཀ་ས་ར་ཉི་མ་རྒྱབ་བཏང་ཟིག་ཟེར་ཡ། མོ་ལ་ཀ་ཉི་མ་རྒྱབ་བཏང་ཟིག་ར། ཉི་མ་དེ་རྒྱབ་ནོ་ཉི་མ་དེ་བྲིས་བཏང་ནོ་བར་དེ་ད་གཉིད་ལམ་ཟིག་དེ་མོ་ཟིག་གཉིད་བཏང་ཟིག་གཉིད་ལམ་དེ་མོ་ཟིག་གཉིད་བཏང་ན་ད་རང་ད་ཨ་མ་རུམ་ན་ཡོད་ནི་འདྲ་འདྲ། ད་ཨ་མ་གི་ཁྱོད་ཨ་ཅག་ངི་ཞི་མོ་དུག་ཟིག་ནོ་རང་དེ་མོ་ཟིག་གི་ལ་ཀ་ད་མོ་རང་ད་ཨ་མ་ཟིག་ད་ལྟ་བུད་བཏང་ཟིག་དུག་བཏང་ས་བཏང་ན་ད་ཨ་མ་གང་ན་ཡོད་ཀྱི། རྡོ་གི་ཁ་གོ་ན་ཡོད་ནི། དེ་ད་རང་རེབ་དེ་ད་མི་འདུག་ཞིག་སྟེ་དུག་ན་ད་རང་ད་ཡར་ཟིག་གནམ་དུ་མང་ང་བབས་བཏང་ངེ་དུག་དང་ད་རང་གནམ་ཨ་ར་ཙི་གེ་ཟིག་ཐང་ངེ་ད་ཤུལ་ནས་ཉི་མ་ཡར་ཤར་དང་ད་རྡོ་དེ་ཉེན་ཁ་འཁོར་དང་ད་རང་མོ་ལ་ཀ་ཉི་མ་བརྒྱད་ཀྱི་གོན་རྒྱུ་འུ་ཚོ་ཙི་གེ་ཟིག་སྐམ་མི་རང་དྲོན་པོ་དྲོན་པོ། ད་བ་གི་གཞུང་གི་མཁའ་དབུགས་གི་ད་ཧ་ར་བལྟས་ན་ཆི་ཟིག་གོ་ནི་རེད། ནམ་མཁའ་དང་ས་གཞི་ཐམས་ཅད་དུ་སྐྱིད་པོ་སྐྱིད་པོ་ཟིག་རེད། ཉིན་དཀར་དུ་གི་ཚོར་བ་དུ་མོ་བ་གི་ལོ་ལོ་ནས་ད་རང་དེའི་ཉི་མ་དེ་ཅིག་སྐྱིད་དྲན་དོ་སྐྱིད་དུ་མོ་དེ་རེད། གློ་རྒྱག་གནམ་ཐང་ངི་ཉི་མ་ཤར་བཏང་ནོ་རྐྱེན་གི་ད་མོ་ཧོ་ད་གོན་རྒྱུ་ཡི་གེ་བོ་ངེ་དེ་གི་དོན་ནི་རེད། ད་རྡོ་དེ་ཁ་བ་ཉི་མ་རྒྱབ་བཏང་ད་དྲོན་པོ་དྲོན་པོ་ཟིག་ཡིན་ནི་མི་ཚིག་གི་ད་དེའི་སྐབས་སུ་གི་ཁུར་གི་ཁོར་ཡུག་ར་ནམ་ཟླ་ད་ཆི་མོ་ཟིག་རེད་ཟེར་ན་ད་གནམ་ཐང་ངི་ཉི་མ་ཤར་བཏང་ངི་ད་འཇའ་ཟིག་ཤར་རི་དེ་གི་དོ་གི་རང་། དེ་ལ་ཀ་ད་མི་གཅིག་སྟེར་ད་རང་ནོར་ཡི་གེ་བརྒྱག་སོང་། ད་ནོར་མ་ར་མོ་རྡོ་རྒན་ཧ་ཁོ་གོ་སྔོན་གི་གདོང་ཐོག་ཏུ་ཐ་ར་ནོར་ཉ་ནི་ལངས་ནས་དེ་གི་དོ་གི། དེ་གི་ད་སོག་ཏུ་བརྒྱག་སོང་། དེ་གི་མར་སྐོར་རི་ཉ་ཡི་དེ་གི་རང་ན་མེ་ཏོག་གི་ནང་ན་དེ་གི་ཉ་ནི་ལངས་ནས་དེ་གི་དོ་གི། ད་རང་མོ་སེམས་དུ་ད་རང་ཅིག་སྐྱོ་ནི་སྐྱོ་ནི་ཟིག་གི་ལོག་དོ་གི་ཟེར་ཡ། ད་མོ་རང་ཨ་མ་ཨ་མ་ཟིག་བུད་བཏང་ཟིག་རང་ཨ་མ་ག་ར་ཟིག་ཤི་འདྲ་ཁྱོད་ག་ར་ད་ཨ་ཞིམ་གི་ཟིག་ནོ་རང་ད་ཡིད་ལ་ཤར་བཏང་ད་རང་། ད་རང་མོ་སེམས་དུ་སྐྱོ་ཡི་རང་རང་ཅིག་ཁུར་ཡི་ཟིག་རེད། ཉིན་དཀར་དེ་སེམས་གི་དུག་དེར་ད་མི་ནོར་གི་ནང་ཐར་མ་ར་ཅིག་བལྟས་དང་ད་མི་རང་མོ་མྱིག་ད་ཆེན་ཁོ་རེ་དོ་གི་མི་རང་བལྟས་ད་ལི་དུག་ཡ་ར་ད་འདི་གི་སྤྱིར་གི་ད་དེ་བ་གི་ཡུལ་ཕྱོགས་དེ་ཡུལ་ལྗོངས་དེ་ཁོར་ཡུག་དེ་འདི་ཅིག་བལྟས། ཉིན་དཀར་དེ་ནམ་ཟླ་དུ་ཐམས་ཅད་གོ་ཅིག་བལྟས་ན་ད་གནམ་སོ་མ་ཐང་སོང་ནི་ཉི་མ་ས་ར་ཤར་བཏང་ནི་འཇའ་ཤར་བཏང་ནི་ཧར་ཀ་ས་གི་སྒང་རྩེ་དུ་ན་སྨུག་ག་ཟིག་ཙིག་ཟིག་འཐུ་ཡི་དོ་གི། སྨུག་གི་ནང་དུ་ནི་ཁ་ཡིག་ཟིག་ཀྱག་དེ་ག་གི་ད་གནམ་ཐང་སོང་བྱ་བྱི་ཐུ་མང་ང་བའི་ཅ་དར་ཅོག་དར་ཡི་དར་དུ་ནི་ཀྱག་ཡི་རང་ང་ད་རྫ་བྱི་ཆོ་ར་དར་རིག་དུ་ཡི་གི་དར་དེ་བ་ཡི་དེ་གི་ད་རང་ཨ་ཐུར་ཟིག་ཉིན་དཀར་དེ་ད་མོ་སེམས་དུ་ཡ་མཚན་ཟིག་མི་ཨ་མ་དྲན། ཉིན་དཀར་དེ་ད་མི་རང་ཨ་མ་ཟེར་ནི་ཟིག་ཚད་མེད་པ་དུ་དྲན་དང་ད་ཞིག་རང་ང་ཅིག་ཨ་མ་དྲན་ནི་དེ་གི་ཨ་མ་དྲན་ནི་རང་ད་ཨ་མ་དེ་ཅིག་ངོ་ཤེས་རྒྱུ་མ་ར་མོ་ཨ་མ་དུ་དྲན་ནི་དུ་མོ་ཟིག་རེད། ཨ་མ་དེ་གཉིད་མ་གཉིད་དང་ནི་དུམ་ཆོ་ད་ནོར་གི་ནང་ནས་ཁོང་གི་འབྲི་སེ་སེ་ཟིག་གོ་དྲ། དུ་རང་རྒྱག་སོང་བ་ལི་ཞོ་ར་རང་བི་ལི་གི་ནི་དོ་གི་ར་རང་ད་ལི་ད་ལི་བི་ལི་རང་ཅིག་ངར་གཏོང་བའི་བི་ལི་དེ་ཅིག་རང་རེ་རེ་བདག་གི་དུག་དང་རང་བི་ལི་ནི་ད་ལི་དེ་གི་ཡང་འབྲི་ཟིག་ཅིག་ཆ་ཆ་ཟིག་ན་ཅིག་ན་ཅིག་འོང་དུ་ཤུ་ནི་རང་ངུ་རི་ཡ་ར་ཐོ་ནི་ངུ་རི་མར་གི་བི་ལི་ཙ་ཡི་དེ་གི་ད་བི་ལི་རང་ད་ནི་བརྒྱུག་གི་ཡོང་ཡང་ད་ར་བི་ལི་གི་ནི་དེ་གི་མི་རང་དེ་ལྟི་ད་ལི་དེ་ཡང་ ཁ་བར་དེ་དང་བསྟུན་ནས་ད་ལི་མོ་གྲངས་ཤིག་དེ་ནས་རང་ཕྱི་ཐུ་ད་རྫ་ཕྱི་ངོ་དང་དོ་ཟེར། ད་རྫ་ཕྱི་ངོ་དང་དེ་མོ་རང་ཤེས་དྲུག་ཆ་ཅིག་ཁྱེར་ལི་དེ་གི་ད་དེར་གི་ལི་མོ་སྔོན་ཚོ་ད་གི་རྡོ་ཁ་བོ་སྔོན་བསྟན་དེ་གི་ད་རང་ཐང་ཐང་གི་རི་རང་ད་ཅིག་འབུ་འདྲ་འདྲ་དེ་མོ་དེ་ཐི་དང་རང་དེ་ཤི་དེ་ཤེས་དྲུག་གི་ཁ་དང་དང་རང་ཁ་ནང་འབུ་བཞི་བཞག་དང་ཡང་ཤི་ཐུ་ཅོ་རྫ་དེ་ལི་སོང་བ་དེ་གི། འབྲི་དེ་གཉིས་ཀྱི་རང་གི་བི་ལི་བཙའ་ཡི་རང་དེ་དང་སྣ་ནི་རང་བི་ལི་བདག་གི་བི་ལི་རྔ་མ་ཡི་གི་ནི་ད་ལི་དེ་གི་ཧར་གི་སྒང་ནི་མིག་གི་ནང་ནས་ཁུ་ཡིག་རྒྱག་ད་གནམ་ཐང་སོང་ཉི་མ་ཟིག་དྲོ་འཇའ་ཟིག་ཤར་དེ་མོ་ཙམ་ཟིག་གི་ད་མོ་རང་ཡ་མཚན་པ་ཟིག་ད་མི་ཨ་མ་དེ་དྲན་དང་ཐ་ཟིག་ད་མི་ཨ་མོ་འདི་ད་ལས་ངན་འདུག་ད་ཅིག་འཇིག་རྟེན་འདི་ན་ཨ་མ་ཟེར་ནི་ཟིག་བ་གི་བྱུང་རིག་མ་མྱོང་ནི་མོ་ལྟ་བུ་འདི་མོ་ཟིག་ཡོད་དང་ནི་རེད། ད་སོགས་དུད་འགྲོ་ཡིན་ན་ར་འདི་སྟེར། ཁིར་ཚོ་མ་བུ་གི་བརྩེ་བ་དང་ངུར་ཡོང་ད་ལི་རང་གི་བུ་ཕྲུག་དེ་སྐྱེ་གི་བདག་ཡིན་དེ་ན་ཁིར་ཚོ་ཨ་མ་གི་ཁ་འོག་ཏུ་ནི་ཆི་འདྲ་འདྲ་ཟིག་སྐྱེ་གོ་གི། ཐ་ན་མོ་ཞི་མཐུན་དུ་ཆུ་སྐྱིད་སྣང་འདི་ར་མེད་གི། ཞི་མཐུན་འདི་ར་ཁིར་གི་རྩིས་རྩ་ཡིན་ཏེ་ཁིར་གི་གུ་རིའི་དགོན་པ་མཐའ་ཐུབ་གི་ར་མཐའ་རྒྱུ་མི་དེ་ཨ་མ་ད་དེ་ལས་སོང་ན་ཨ་མ་གི་དེར་དུ་ནི་དགོན་པ་རྩ་ཡིན་ཡོང་དེ་ཁིར་གི་ཁ་ནང་བཞག་དེ་ཅིག་སྐྱེ་གི་ར། འདབ་ཆགས་ཞི་མཐུན་ར། ཐ་ན་ནོར་འདི་ཐམས་ཅད་ཚོ་བལྟས་ན་རང་རང་གི་མ་བུའི་བརྩེ་བ་འདི་མོ་ཟིག་ང་འདི་ཆི་ན་འདི་ལས་ངན་ཟིག་ཨ་མ་ཟིག་ཡོང་ནི་མ་རེད། དེ་མོ་ཟིག་བསམ་མེད་ད་ལི་ད། མོ་རང་རང་མེད་པར་དུ་མིག་ཆུ་དེ་རང་ཤི་རི་རང་བཞུར་བཏང་ད་ཨ་མ་དེ་དྲན་འདི་ལི། དེ་ནས་མོ་གཉིད་ལམ་ནང་ནས་ཨ་རོ་ཁྱོད་ཨ་མ་ཀ་ར་ཟིག་བྱིན་འདྲ་ཁྱོད་ཀ་ར་ཨ་ཞིམ་གི་ཟིག་ནང་མི་དེ་ཡིད་ལ་གཏོང་དང་ད་མི་རང་ཀ་ར་དེ་ནང་མིག་ཅིག་བལྟས་བཏང་ངས་ད་མི་རང་ཟ་མི་ཐུབ་གི་ཟིག་མོ་ཨ་མ་ཟིག་ཅིག་སྟེར་ས་ཟིག་མེད་གི་མོ་ད། དེ་ནས་ད་མིར་གི་རང་ཀ་ར་དེ་ཅིག་ཅི་གི་ད་ལི། རྡོ་འདི་ད་ང་ཨ་མ་ཡིན་ད་འདིའི་ཁ་འོག་ནས་མོ་ད་ལི་དེ་མོ་འདོད་དེ་ད་རྡོ་དེ་རང་ཧར་རྡོ་དེ་ས་ཅིག་བལྟས་ད་མོ་སྙིང་གར་དེ་ད་ཤམ་ད་ཧི་ད་བཏང་ཟིག་ད་རང་མི། རྡོ་འདི་གི་ད་མོ་ཞ་ཡི་རེད་པས་ད་གཉིད་ལམ་ཉིན་རྡོ་འདི་གི་ང་ཨ་མ་ཨ་མ་ལོ་ལོ་ཟེར་ནི་ཨེ་ཡིན་ན། ཨ་མ་གི་ཀ་ར་ཟིག་བྱིན་འདྲ་ཟེར་ནི་རྡོ་འདི་ཨེ་ཡིན་ན་འདོད་དེ་ད་མི་ཨ་མ་གི་ཀ་ར་སོ་ཟིག་ད་མི་བུ་རམ་དེ་ཁ་ནས་ཅིག་ཅག་གི་ད་ལི་རྡོ་དེ་ཡར་མགོ་ས་དེ་ན་སེར་ཀ་གི་ནང་ང་ནི་ཙག་གི་རེ་སྐྱིད་དང་ཡང་མི་ཅིག་སི་ཡང་དེ་ཙི་ཙ་རེ་སྐྱིད་དེ་གི་ད་ལི་ད་མོ་ཅིག་སེམས་ཟིག་ད་མི་ཨ་མ་ཀ་ར་བྱིན་ནི་ཁོང་མ་བུ་གཉིས་ཀ་ར་ཟ་གི་ཡོད་མདོར་གཅིག་གི་ཅིག་དེ་མོ་ཟིག་རང་ཡིད་ཟིག་ད་དེ་མོ་ཟིག་ཅང་དར་ནོ་ར་མྱང་གིར་དུ་གི་བ་གི་ཚོར་བ་དེ་ར་དེ་སྐྱོ་སྣང་དུ་ད་མོ་ལོ་ལོ་ནི་འདང་རྒྱབ་ན་ར་མྱང་གིར་དེ་ཅིག་སྐྱོ་ད་མྱང་གིར་དེ་དེ་མོ་ཅིག་གི་བ་གི་ཐོ་ཐུག་གི་ཟིག་ནམ་ཟླ་མེ་ཏོག་རང་གི་སྲོག་དེ་ཡི་གེ་གི་ནང་ནས་ར་འབྲི་དེ་གཉིས་ཀྱི་བི་ལི་དུ་རྩ་ཡི་ཡོང་མོ་གྲངས་ཀ་གྲངས་ཤིག་ནས་སྣུན་ནོ་ར་ཕྱི་ཐུ་དེ་རང་ཁ་ནང་འབུ་བཞག་ནོ་ཐམས་ཅད་ཀོ་འདང་རྒྱབ་ཡི་ཐུག་ན་ད་མོ་ཨ་མ་འདི་མེད་ལ་མོ་ཆི་མ་ཉན་འདུག་ད་མྱང་གིར་དེ་ད་མོ་ཡ་མཚན་ཟིག་སྐྱོ་ཡི་ད་མོ་བ་གི་ཤི་གི་སེམས་སྐྱོ་ཡི་ད་མིག་ཆུ་དུ་ད་ཐོག་དུང་ཡིན་གྱི་རེད། ཨ་མ་དྲན་ནས་མིག་ཆུ་ཟིག་ཧ་ནོ་མོ་ད་ཡིན་ད་མིན་ད་གཞན་གི་དྲན་ཡོག་ནས་ཨ་མ་དོག་པོ་ཟིག་ར་ཅང་མ་ཤེས་དེ་གི་ད་ནོ་ད་ལྟ་མིར་གི་མི་ཚེ་ནང་ནས་སྡུག་དག་ཡོང་ནོ་ནང་ནས་བརྗེད་མི་ཐུབ་ཅིག་གི་རང་དོན་དག་གཅིག་བཤད་ནི་རེད། ད་དེ་མོ་ད་ཙ་གི་ཙི་གི་ཙ་གི་ཙི་གི་མང་ང་ཡོད་ཀྱི་རེད་དྲི་དེ་མོ་ཟིག་རེད། བུ་དེ་མོ་ཡི་དང་ད་དེ་མོ་དེ་གི་ད་ཙིག་ད་སྡུག་ཏུ་དག་ཡི་ད་མི་མཐུ་ཏུ་དག་ཡི་ཡ་ར་བ་ནོ་ཙིག་ད་དེ་ཅིག་ད་ད་གི་ཞི་ལི་ད་ར་གཉིས་གི་ད་ནོར་འཚོ་རོགས་ར་དེ་ལུག་འཚོ་རོགས་ཡི་དེ་གི་ན་ད་གཉིས་ཀ་ད་ལོབ་སོང་ཡི་ཧ་གི་ར་བྲན་གཡོག་ཡི་སྡུག་འདག་གོ་ནར་ད་དེ་ཧ་མ་ཡོད་ནར་སི་ཨ་མ་དག་གོ་འཐོར་སོང་ཡི་ཅིག་བུད་སོང་ནི་ཨ་ཕ་དག་གོ་ཅིག་ཟིག་ད་ཅིག་ཡང་ཅིག་ཅིག་ཆི་ཟིག་དག་གོ་ཟིག་ནི་ན་ར་དག་ད་གི་དག་གོ་ད་མི་ཟིག་ཁ་ཟིག་གོ་ད་ཅིག་གང་ལྟར་ཅིག་ཙབ་ཙོ་ཡར་མར་སོང་བའི་དོན་ནི་དེ་མོ་ཟིག་ནི་ད་ཨ་ཡི་གི་ཉོ་རི་ད་ཁྱིམ་ཚང་དེ་བ་ག་ལ་ཡི་དེ་གི་དོན་ནི་དེ་མོ་ཟིག་གཉིས་ཀ་དཔོན་པོ་ཞིག་གོ་གི་ད་གླ་བ་གཡོག་འཁོར། ཨོ་ཡ་དེ་མོ་ཟིག་རེད། དེ་གི་དེ་ནི་ངག་གཏམ་རྒྱུད་འདི་ཡིན་ན་ཅིག་གླ་བ་གཡོག་འཁོར་འདི་མོ་ཏག་ཏག་ཡིན་ནོ་དེ་མོ་ཟིག་རེད། འདི་ཅང་གོ་ད་སྡུག་བསྔལ་མང་གི། སྡུག་བསྔལ་མང་ནོ་འདི་ལོ་རྒྱུས་ཡོད་གི། ལོ་རྒྱུས་དེ་བཤད་ན་འདོད་གོ་གི། རང་སྐྱིད་རྒྱ་ཡི་ཧ་མ་ཧ་ནི་སྐྱིད་རྒྱ་ཡི་ལག་ཆགས་ཐང་ནོ་སྡུག་བསྔལ་ཡོད་གི་མེད་གི། རང་དབང་ཡོད་གོ་གི། དེ་ཅང་དེ་མོ་བཤད་རྒྱུ་ར་མེད་གི། འདི་རིགས་འདྲ་རིགས་འདྲ་ཟིག་ནི་དོན་དག་དེ་མོ་ཟིག་རེད། དེ་མོ་ཟིག་རེད། དེ་གི་ད་ད་མིར་གི་ཡིན་ན་ད་ད་སྡུག་དེ་མང་པོ་མང་པོ་རེད་དག་ཡི། ཨོ་ད་དེ་གི་ད་ལི་ཡོང་ནི་རེད། བར་ད་ནི་ད་ཆི་རེད་ཟེར་ན། ཨོ་ད་དེ་མོ་དེ་གི་ད་ད་གི་ཞི་ལི་ད་ལ་གཉིས་ཀ་ད་ལོ་ཡི། ད་ངོ་མ་ཅང་གི་ཨ་ཟོ་ཅིག་ངེས་ངེས་སྐྱིད་ན་སྐྱིད་གྲོགས་ར་སྡུག་ན་སྡུག་རོགས་ཟེར་ནོ། སྐྱིད་གྲོགས་ཟིག་མ་ད་སྡུག་རོགས་ཡི་སོགས་དུ་འཚོ་རོགས་ཡི་དེ་གི་གཞན་གི་དབང་ནི་ད་གཉིས་ཀ་སྐྱབས་གི་ད་ལོ་བཞི་ལྔ་དོག་པོ་ཡིན་ན་ད་གསུམ་བཞི་དོག་པོ་ཡིན་ན་དེ་མོ་ད་ད་སྒང་དུ་ནི་ད་སྐྱ་ཤི་ཉམས་པ་ཡི་ཡོང་ད་གཉིས་ཀ་ད་གཉིས་ཀ་བཤད་ནོ་སྐད་ཆ་ར་ལོ་འབབ་གི། ཨོ་ཡ་དེ་གི་དང་ད་གཉིས་ཀའི་ཁ་བརྡ་འདྲ་འདྲ་ཚོ་ཡིན། གཉིས་ཀ་ལོ་དེ་རིང་ད་14་15་ཚོ་ཡར་ཐོན་དགོས་རེད་ད། ད་འདི་གི་ད་མི་བ་གི་ཟེར། ད་ཁྱོ་ཆི་ཡེད་གི་ཟེར། ཁོ་འདི་གི་གི་ཟེར། ཁྱོ་ཆི་གི་ཟེར། མོ་ཡང་འདི་གི་དེ་ལས་ཧ་མ་མེད་ལ་འདི་གི་ག་གི། ད་མོ་ཨ་མ་དོག་པོ་ར་ཨ་ཕ་དོག་པོ་ཆི་ཟིག་དང་ད་ཁིར་གི་ར་ཆི་གི་དང་ད་མི་ཤེས་གི་པས་གཉིས་གི། ཨོ་ལེ་ད་ཁྱོ་ཨ་ཕ་ཨ་མ་མེད་ནི་རེད་ཟེར་གི། ད་ཆི་ཟིག་དང་ཁོ་ར་མ་ཤེས་ཟེར། ད་གཉིས་ཀྱིས་དེ་མོ་དེ་ཁ་བརྡ་ད་ཡར་ར་ལག་ཆགས་ཐང་ན་དེ་མོ་ཁ་བརྡ་ཡིན། ཨ་ནི་གི་འདི་གི་མ་བ་གི་དེ་ཨ་ནི་ལ་ཡར་ལག་ཙི་གེ་ཁྱེད་ཀྱི་ལོ་16་17་ཚོ་བུད་བཏང་ན་ད་ཨ་ནི་གི་སྐྱབས་ཀྱི་ཁྱིམ་ཚང་འཛིན་ཟེར། ཨ་ནི་གཉེན་ནི་སྒྲིག་ཡ་ཟེར། ད་སྐད་ཆ་དེ་མོ་ཁོང་གཉིས་ཀྱིས་བཤད་མྱོང་བ་ཟེར། ད་ཁོང་གཉིས་ཀྱིས་ཅང་དེ་མིན་ནི་ད་ཅང་དགའ་ས་དགའ་རོགས་ཡིན་ནི་འབྲེལ་བ་བཟུང་བཏང་གི་དེ་མོ་གང་ཟིག་ན་ཡོད་ཀྱི་ར།